གདོང་པ་མཐོང་ནས་ཚང་མ་དགའ་ཡོད་ཀྱི་རེད་ལབ་ནས་ཞུ་ཡས་ཡོད་ར། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་གི་གདོང་པ་དེ་ཡུན་རིང་པོ་རྗེས་ལ་མཐོང་ཡིན་གྱི་ར་ཚང་མ། ཨ་ནི་ད་ལྟ་ང་ལ་ད་ངེད་ཀྱི་ད་བརྗོད་གཞི་འགྲོ་ད་དེ་འདྲའི་གང་སྐུ་ཆི་མེད་ར་ཡ། ད་ཡིན་ནའི་པས་ད་སྙིང་རྗེ་ད་ངའི་ག་ཅིག་སབ་སི་ཀ་རའི་བར་ཚོ་གི་ཡ་ད་ང་ཡ་དེ་ད་དྲན་ཡིན་ཟེར་གྱི་ཡ་ཡ། ཁ་ཅིག་ན་ངའི་ཧབ་ཏ་གཅིག་ད་ངེད་ཀྱི་བི་ཌིའོ་ཡ་དེ་གང་སྐུ་ཆི་བླུགས་ཡོད་མ་ར་ཡ། འོ་འདི་ད་དྲན་ཡིན་ཟེར་གྱི་ཡ། ང་ལ་སའིཌ་ལ་མེ་སེ་ཇི་མང་དྲགས་སླེབས་འདུག་མི་མང་དྲགས་ཀྱི་སླེབས་འདུག་ར། ཨ་ནི་ཁྱོད་བ་ཅིག་བི་ལོག་ག་དུས་སླེབས་རེད་ག་དུས་སླེབས་རེད་ལབ་འདུག་ད་ཨ་ནི་ཁྱོད་ཀྱིས་བི་ལོག་མ་བཟོས་ནས་ཉི་མ་མང་པོ་འགྲོ་སི་ད་འགྲོ་མི་འདུག་ཨ་ནི་མང་པོ་ལབ་འདུག་ར་ཡ། ད་ང་ཡ་སེམས་པ་ནང་བསམ་སི་ར་ཡ། ད་ངེད་ཀྱི་བི་ཌིའོ་ག་རེ་བཟོས་འོ་ན་དྲན་སི་ར་གཅིག་གང་ལ་ཡ། བཟོས་ལ་ང་ཡ་དུས་ཚོད་འདི་རག་མི་འདུག་ར། ཚང་མ་ལ་གོང་ཁེ་མེད་ཡ་ཞུས་ལན་ར་ཡ། ཁ་ཅིག་ན་ན་ཨ་ནི་ང་ཚོ་ད་ད་ལྟ་དེ་ལས་ཀ་ཡོད་འགྲོ་འདོད་ར། གཅིག་གང་ལས་ཀ་འགྲོ་འདོད་རེད། གཅིག་གང་ལ་ད་ནད་རིམས་ད་ཀོ་ལེ་གལ་གི་གཞིས་ཆགས་ལ་ད་ནད་རིམས་དེ་མང་རུ་འགྲོ་དུས་ཨ་ནི་ང་ཚོ་ཕྱི་ལོགས་དེ་ལ་མ་ལ་ཡ་འགྲོ་ཡ་མི་འདུག་ཨ་ནི་གལ་སྲིད་ཕྱི་ལོགས་དེ་མ་འགྲོ་བ་ཕྱིན་ན་པས་ད་ཅིག་བརྙན་ཐུང་ཅིག་ལེན་ཡོད་ར་ཡ། འོ་དེ་ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་མི་འདུག་ར། ཕྱི་ལོགས་ལ་ད་ཏི་སི་འགྲོ་དགོས་ཐུག་གི་འདུག་ཨུ་ཊི་པ་ལ་འགྲོ། ཨུ་ཊི་པ་ལ་འགྲོ་ནས་ཌའི་རེག་ནང་སླེབས་ཀྱི་ཡོད། ཁ་ཅིག་ན་ན་ད་ན་ཚ་དེ་གི་སྐྱོན་གྱིས་ཡ་ད་ཕར་ཚུར་ཁྱབ་ཡ་མི་འདུག་ར་ཞེ་ར་ཟེར་ཡ། ཨ་ནི་འོ་དེ་ད་ལྟ་ང་ནང་ལ་ཨ་ནི་ལས་ཀ་འགྲོ་བསྡད་ཡོད་ར། ད་ང་ཚང་མ་ཧ་གོ་ཡོད་ཀྱི་རེད། ངས་ང་ཅིག་བརྙན་ཐུང་ད་སྔོན་མ་ནས་གཟིགས་བསྡད་མཁན་དེ་འདྲ་ད་ཧ་གོ་གི་ཡོད་ཀྱི་རེད་ར། ཨ་ནི་ངེད་ཀྱི་ཁང་པ་དེ་ད་ནང་ང་ཚོ་ནང་ཁང་པ་བཟོས་བསྡད་ཡོད་ར་ཡ། ཨ་ནི་བཟོས་བསྡད་དུས་ཨ་ནི་ལས་ཀ་དེ་མང་པོ་ད་ཡོང་གི་ར་ཡ། འོ་དེ་གི་ད་ཨ་ནི་དེ་བརྙན་ཐུང་དེ་ལེན་ཐུབ་མི་འདུག་ར། ཨ་ནི་ཚང་མ་ལ་གོང་ཁེ་མེད་ཡ་ཞུས་ལས་ར། ད་ང་སྔོན་མ་ནས་ཨེ་འདྲ་བསམ་སི་ར་ཡ། ཨོ་ད་ང་ཡུ་ཊུབ་ནང་ལ་བི་ཌིའོ་མང་པོ་བླུགས་མེད། ད་ང་ད་ཉིན་ཆེ་ད་ཡུ་ཊུབ་ངའི་ཅིག་སབ་སི་ཀ་རའི་བར་དེ་ཚོ་ཚང་མ་གིས་ད་ངའི་ང་ཅིག་བི་ཌིའོ་ཡོད་ཡ་ད་ལྟ་ངན་ནོ་ཡོད་ཀྱི་ར། ཉིན་ཆེ་མང་ཆེ་གིས་ང་ལབ་འདུག་ད་ཨ་ཅག་ཁྱོད་ག་ཅིག་ཨ་ནི་གཏི་མུག་དཔེ་ཆེན་པོ་འདུག་འགྲོ་ད་དེ་འདྲ་ལབ་འདུག་ར། ཨ་ནི་དངོས་གནས་ལས་རང་ང་སེམས་པ་དཔེ་དགའ་ཡི་འདུག་ར། འོ་ནི་འདི་ལ་ར་ད་བརྙན་ཐུང་ད་ཁྱོད་ཚོ་གི་བི་ཌིའོ་བཟོ་རྒྱུ་དེ་དཔེ་ད་ཡག་པོ་མེད་ན་ཡག་པོ་འདུག་ཟེར་ད་ང་ཚོ་ལ་སེམས་གསོ་བཏང་གི་འདུག་ད་ཡ་ད་ང་ཚོ་ལ་ཁ་ལ་འོ་རེད་བསྟོད་ར་རོ་བཏང་གི་འདུག་ཡ། ཨ་ནི་ཨེ་འདི་རོ་ཕྱི་ར་སེམས་པ་དཔེ་དགའ་ཡི་འདུག་ཡ། ད་མེ་ར་པ་མི་ཙི་ཙ་ཁ་ལ་ཡོད་མ་ར། ད་ཉི་ལ་དེ་སྤྱི་བཏང་གི་ད་ཡག་ག་ཡོད་རེད་སྡུག་ག་ཡོད་རེད་ཁ་མ་ཅི་ཡོད་རེད། ཡིན་ན་བས་ད་ང་ལ་བསྟོད་ར་བཏང་མཁན་དེ་ཚོ་གི་དཔེ་ང་ཨེ་འདི་བསྟོད་ར་བཏང་ར་ང་དཔེ་དགའ་སི་ར་ཡ། དངོས་གནས་འོ་ར་ཨ་ཅག་ཁྱོད་ག་བརྙན་ཐུང་དེ་དཔེ་སྙིང་རྗེ་མོ་འདི་བཟོ་གི་འདུག་ཡག་པོ་འདུག་འགྲོ་ལབ་འདུག་ར། ད་ངའི་ག་ཅིག་ཆེན་པོ་མ་བྱུང་ན་པས་ཡིན་ན་པས་ད་ངའི་ག་ཅིག་སབ་སི་ཀ་རའི་བར་ཚོ་གི་ངའི་ག་ཅིག་གཏི་མུག་དེ་དཔེ་ཆེན་པོ་བྱུང་ཡོད་ན་འགྲིག་གི་རེད་བསམ་གི་འདུག་ར། འོ་འདི་གི་ད་ལྟ་ང་བརྙན་འདི་ཡ་ད་ག་རེ་གང་ལ་ད་དེ་ཆེ་བོ་བསམ་སོང་ན་ད་ང་ཡ་ད་རིང་ངེད་ཀྱི་ཐུགས་རྗེ་ཆེ་ལབ་ནས་ཅིག་ཞུ་ཡས་ར། ཁ་ཅིག་ན་ན་ཡ་ད་ངའི་ག་ཅིག་ཉི་མ་ལས་ཀ་གཅིག་པ་ཅིག་ལས་ཀ་བྱེད་མཁན་ཅིག་ཡོད་ར། ཉི་མ་ང་ཚོ་མཉམ་དུ་ལས་ཀ་བྱེད་མཁན་གཅིག་པ་བུ་མོ་ཅིག་ཡོད་ར། ཨ་ནི་ང་ལ་རྔན་པ་བསྐུར་སོང་ཡ། རྔན་པ་མིན་ད་རྔན་པ་ག་རེ་ཞིག་ལབ་ན་ཨ་ནི་ང་ལ་ཨེ་ལ་ད་ཁྱོད་རང་གི་ནང་འགྲམ་ལ་ཨ་ནི་ཨོན་ལན་ཅ་ལག་སླེབས་ཀྱི་རེད་ལབ། ཨོན་ལན་སྐྱེལ་མཁན་དེ་གི་ཅ་ལག་ཅིག་སླེབས་ཀྱི་རེད་ལབ་ཟེར་ར། ངུ་ནང་ལ་ག་རེ་ཡོད་ལབ་ན་ཨ་ནི་ཇུ་ཏ་ཡོད་ཟེར་ར། ཇུ་ཏ་དེ་ཁྱོད་རང་ལ་རྔན་པ་ཡིན་ལབ་ཟེར། ད་ཉི་མ་ནས་ང་རྔན་པ་གང་པོ་ཞིག་སྤྲད་རག་མ་སོང་། ཨ་ནི་ངེད་ཀྱིས་ཁྱོད་རང་ལ་ཨོན་ལན་ནས་ཨ་ནི་ཇུ་ཏ་ཅིག་ཨ་ནི་ངས་ཁྱོད་རང་ལ་གིཕ་ཅིག་ད་དེ་ཡིན་འགྲོ་ལབ་ཟེར་ར་ཡ། ཨ་ངས་ཐུགས་རྗེ་གནང་ལབ་ཡིན་པ། ད་ཇུ་ཏ་ག་འདྲ་ཡིན་མིན་ང་ཧ་གོ་མ་ཟེར་ར་ཡ། དྲང་པོ་ཤོད། ཨ་ནི་དང་པོ་ངེད་ཀྱི་ཇུ་ཏ་དེ་བསྔོགས་ཡིན་པ། ཨ་ནི་ཇུ་ཏ་དེ་བསྔོགས་དུས་ཨ་ནི་པུ་མ་ག་ཅིག་དཀར་པོ་ཅིག་འདུག་ར། ཨ་ནི་ངས་ད་ལྟ་ཁྱོད་རང་ཚོ་གི་དེ་བ་ལ་ངེད་ཀྱི་པར་བཞག་གོ་ར། ཇུ་ཏ་དཀར་པོ་ཅིག་འདུག་ར། ཇུ་ཏ་དཀར་པོ་པུ་མ་གྱོན་དུས་དཔེ་བདེ་བོ་འདུག་ར་ཡ། དྲང་པོ་ཤོད་ཡོད་བདེ་བོ། དཔེ་བཀའ་དྲིན་ཆེན་པོ་ཡིན་ར། ཐུགས་རྗེ་ཆེ་ལབ་ར་ཡ། དངོས་གནས་འོ་ད་དེ་དེ་རྔན་པ་རོ་སྟེར་ར་སྙིང་རྗེ། ཐུགས་རྗེ་ཆེ་ལབ་ར། ཨ་ནི་འོ་འདི་གི་ད་ལྟ་དེ་ཇུ་ཏ་དཀར་པོ་དེ་དཔེ་སྙིང་རྗེ་མོ་སླེབས་ཤག་ར་ཡ། ཨ་ནི་གཅིག་གང་དཔེ་བདེ་བོ་འདུག་ར་ཡ། ཨ་ནི་གཅིག་གང་ད་ད་ལྟ་འདི་ག་རེ་ཞིག་ལབ་ན་ཏིས་སྐྱོན་གཅིག་ལ་ག་རེ་ཞིག་ལབ་ན་ཏིས་ང་ལ་ཆེ་དྲགས་ཤག་ད་ཏིས་ཆེ་དྲགས་དུས་ཨ་ནི་ད་ལྟ་ཕར་སློག་ཡ་ཡོད་རེད་ལབ་ཟེར་ར། ཨ་ནི་ངེད་ཀྱི་མདང་དགོང་ངེད་ག་ཅིག་ཨེ་ཌྲེས་དང་དེ་བྱེད་དོ་ཡ། ཨ་ནི་ངེད་ཀྱི་རི་ཊརན་བྱེད་ཡིན་པ། ཨ་ནི་སའིཛ་ཅེན་ཇི་བྱེད་ཨེགས་ཅེན་ཇི་བྱེད་ཡིན་ར། ཨ་ནི་ཨེགས་ཅེན་ཇི་བྱེད་དུས་ཨ་ནི་ནམ་པ་3་པ་ང་ཡིན་པ། དངོས་གནས་ཡིན་ན་ང་ནམ་པ་4་པ་རེད་ར་ཡ། ད་ལྟ་ནམ་པ་4་པ་དེ་ཏིས་ཆེ་དྲགས་ཤག་ད་ནམ་པ་4་པ་ཆེ་དྲགས་ཤག་ལེན་ཡིན་ཟེར་ར། འོ་དེ་ངའི་ནམ་པ་3་པ་ང་ཡིན་པ། ཇུ་ཏ་ད་དཔེ་སྙིང་རྗེ་མོ་འདུག་དངོས་གནས་ཁོ་ར་དཀར་པོ་བྱས་ར་ཡ། ཏིས་ཁམས་གཙང་མ་བྱས་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་འོ་དེ་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། དངོས་གནས་ལབ་ར། ཐུགས་རྗེ་ཆེ་ལབ། དངོས་གནས་དཔེ་སྙིང་རྗེ་མོ་སླེབས་ཤག་ར་ཡ། དངོས་གནས་བར་ད་ད་རིང་ང་ལ་ཨ་ནི་འདི་ད་ལས་ཀ་བྱེད་རོགས་འགྲོ་ཡིན་ནའི་རེད། ངའི་གྲོགས་མོ་ཡིན་ནའི་རེད། ག་རེ་ཡིན་ནའི་ད་ང་རྔན་པ། ད་འོ་དེ་ད་ཡུན་རིང་པོ་ད་ངེད་ཀྱི་བི་ཌིའོ་འདི་མང་པོ་བཟོས་ཡོད་མ་ར། འོ་དེ་གི་ད་བརྙན་འདི་ད་ལྟ་དེ་ད་དང་པོ་རང་ང་ལ་ཇུ་ཏ་འབྱོར་ས། འོ་དེ་གི་བརྙན་འདི་ད་ངས་འདི་ཅི་ད་ཏིས་ཡ་ཡ་ཊོ་པིག་ལབ་ནས་ཊོ་པིག་འདི་མེད་རྒྱུ་ར་ཡ། ཨ་ནི་འདི་འདི་རེད། ད་སྐད་ཆ་ཚང་མ་ཡ་མིག་སྒང་ལ་ད་སྐད་ཆ་བཤད་ར། ཡ་མི་ཁ་ཤས་ཀྱིས་ང་ལ་ག་ལབ་ལབ་ན་ཡ་ད་ལྟ་ཁྱོད་རང་གིས་ཨ་ནི་མི་སྐྱོ་བོ་དེ་འདི་ལ་སྦྱིན་པ་བཏང་གི་འདུག་འགྲོ་ལབ་ནི་ཡ། སྦྱིན་པ་དེ་མུ་མཐུད་ནས་བཏང་རོགས་གྱིས་ལབ་ནས་ང་ལ་ཨ་འདྲས་བྱས་ནས་ཨ་ནི་སའིཌ་ལ་མེ་སེ་ཇི་འདི་སླེབས་སོང་། མི་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། མི་ཡོད་ཡ་དངོས་གནས་ཁོ་རང་མི་ཨོ་ཙམ་མང་པོ་གིས་སླེབས་སོང་། ང་ལ་ཡོད་ཨ་སའིཌ་ལ་མེ་སེ་ཇི་སླེབས་སོང་། ཁྱེད་རང་གིས་མི་སྐྱོ་བོ་ལ་སྦྱིན་པ་བཏང་གི་འདུག་ཨ་ནི་སྦྱིན་པ་དེ་མུ་མཐུད་ནས་བཏང་རོགས་གྱིས་ལབ་ནས་སླེབས་སོང་ར་ཡ། དངོས་གནས་ལས་ད་ང་དྲང་པོ་བཤད་འོ་ར་ཡ། ངས་ག་ཅི་བརྙན་ལེན་གྱི་འདུག་ཨ། བརྙན་གྱི་ནང་ལོགས་ལ་ངས་ག་ཅི་མི་དེ་འདྲ་ལ་སྦྱིན་པ་བཏང་ཡ་ག་ཅི་དེ་དམིགས་ཡུལ་འགྲོ་འགྲིག་མེད་ར་ཡ། ང་ད་མི་ལ་སྦྱིན་པ་བཏང་དགོས། ཨ་ནི་ང་ཨ་ནི་བི་ཌིའོ་ཅིག་བཟོས་ཡིན་ལབ་ནས་འགྲོ་མི་འདུག་འོ་འདི་དེ་ང་འདི་ནང་ལ་ཡ་ཀླད་པ་ནང་ཅི་མེད་ར། ང་འདི་ག་འདྲས་ནས་ཧ་གོ་ར་ལབ་ན། འདི་ངས་ལ་ད་ངས་ཀྱི་ད་ཁྱོད་རང་ཚོ་གི་ཨ་ནི་ལྟ་མེད་ན། ད་ཁྱོད་རང་ཚོས་ལྟ་མེད་ན་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བཞག་འོ་ར། ཨ་ནི་ད་ལྟ་འདི་བི་ཌིའོ་དང་ཤོས་ངེད་ཀྱི་ཡ་མི་སུ་ལ་ཡ་རོགས་པ་བྱས་མེད་འོ་འདི་ངེད་ཀྱི་འདི་བཞག་འོ་ར། འོ་དང་ཤོས་འདི་སུ་ལ་བཞག་ལབ་ན་ང་ཚོ་གི་ཀོ་ལི་གལ་གྱི་ཨ་མ་ལགས་ཅིག་ཡོད་རེད། འོ་འདི་ལ་ཨ་ནི་ངེད་ཀྱིས་ཁོ་ལ་མོ་ལ་རོགས་པ་བྱེད་ར། མོ་ལ་རོགས་པ་བྱེད་དེ་ང་རང་རང་གིས་རོགས་པ་བྱེད་མ་ཐུབ་ཙང་ཨ་ནི་ངེད་ཀྱིས་མི་གཞན་པ་ལ་ཨ་འདི་ད་ང་ད་འདི་རྫ་དམར་སི་པོན་སར་ལ་ཨ་ནི་ངེད་ཀྱིས་ཞུས་ནས་ཨ་ནི་ད་ཁོ་ཚོ་ལ་ཨ་ནི་རོགས་པ་བྱེད་ར། འོ་འདི་འདྲ་བྱས་ནས་ངེད་ཀྱིས་རོགས་པ་ཁོ་ཚོ་ལ་ཐེངས་དང་པོ་བྱེད་ར། ཁོ་ལ་མོ་ད་ལྟ་སྐྱོ་བོ་དངོས་གནས་ཁོ་ར་ར་ཡ། འོ་འདི་གིས་ད་ང་རང་གིས་བྱེད་མ་ཐུབ་ཙང་ངེད་ཀྱིས་མི་གཞན་པ་ལ་ཨ་ནི་བརྒྱུད་ནས་ཨ་ནི་ངེད་ཀྱིས་བྱེད་དགོས་རེད་ལབ་ནས་ཞུས་ཡ་ར། ད་ལྟ་ངེད་ཀྱིས་མཇུག་ལ་ཨ་ནི་ངེད་ཀྱིས་ག་རེ་རོགས་པ་བྱེད་ལབ་ན། ཨ་ནི་ད་ལྟ་ང་ཚོ་གི་རི་སྒང་ལ་ཨ་ནི་རྒྱ་གར་ཅིག་ཡོད་རེད། རྒྱ་གར་པོ་ཅིག་ཡོད་རེད་ཡ། འོ་འདི་ལ་ངེད་ཀྱིས་གོང་ས་མཆོག་གོང་ས་མཆོག་ཡ་གོང་ས་མཆོག་བར་ཌེ་དང་ཨ་ནི་མཉམ་དུ་ངེད་ཀྱི་ཅིག་འབྲེལ་ག་ཅིག་བར་ཌེ་ཁེ་གོ་ར། ཨ་མཉམ་དུ་བྱས་ཨ་ནི་ངེད་ཀྱིས་ར་ཤན་འདི་འདི་བསྟན་པ། འོ་ནི་དེ་བྱས་ནས་མི་གིས་ད་མཐོང་ནས་མི་དེ་ཚོ་དཔེ་དགའ་བོ་བྱུང་ཤག་ར་ཡ། དངོས་གནས་ཁོ་ར་མི་སྐྱོ་བོ་ལ་རོགས་པ་བྱེད་ཤག་ལབ་ནས་མི་གིས་ཡ་ང་ལ་ཡ་ད་ཁ་ལོ་བསྟོད་ར་བཏང་མཁན་དཔེ་མང་པོ་རག་ར་ཡ། ཡིན་ནའི་ངའི་ཡ་ཅིག་དམིགས་ཡུལ་ནང་ལ་ག་རེ་ལབ་ན་ང་རང་ད་ག་ས་བི་ཌིའོ་ད་ག་བཟོས་ཡིན་དེ་རེད་མ་གཞི། ཨ་ནི་མི་སྐྱོ་བོ་ལ་སྦྱིན་པ་བཏང་ཡ་དེ་འདྲ་གང་སྐུ་ཞིག་ང་དམིགས་ཡུལ་འགྲིག་མེད་ལབ་ཡ་ར། ད་ད་ག་ཕྱིས་སུ་ད་ང་རང་བསམ་བློ་དེ་འདི་རུ་མི་སའིཌ་ལ་མཐོང་ནས་ངེད་ཀྱིས་ཨ་ནི་བི་ཌིའོ་རུ་བཟོས་རྒྱུ་རེད་ར། ཨ་ནི་སྤྱིར་བཏང་གི་ང་མི་སྐྱོ་བོ་དེ་འདི་ལ་རོགས་པ་བྱེད་དགའ་བོ་ཡོད། དྲང་པོ་ཤོད་ར། དགའ་བོ་ཡོད་ར། ཡིན་ནའི་ངེད་ཀྱིས་བརྙན་ཡིན་དེ་ལེན་ཡིན་དེ་བྱེད་ཀྱི་མེད་ར། བརྙན་ཡིན་དེ་འདི་ཅེས་ལེན་གྱི་མེད་ངེད་ཀྱིས་ཡོད། ཁ་ཅིག་ན་ངེད་ཀྱིས་ད་མི་དེ་འདི་སྐྱོ་བོ་དེ་སློང་མཁན་ཐུག་ད་འོ་འདི་ཚོ་ལ་དཔེ་ཤ་རོ་ཏེས་ཏེས་ཏེས་རོ་བྱེད་ཡ་དེ་འདི་ངས་བརྙན་རོ་ལེན་གྱི་མེད། ད་འདི་ཕྱིས་སུ་ཨ་ནི་ངེད་ཀྱིས་ད་ལྟ་ནི་ཨ་ནི་བརྙན་འདི་ལེན་གྱི་ཨ་ནི་ངེད་ཀྱིས་འགོ་བཙུགས་ཡིན་ར། ཡིན་ནའི་ངས་ད་ལྟ་ད་ང་ཚོ་བ་ཛ་དེ་མར་འགྲོ་དུས་སྐབས་སུ་རྒྱ་གར་དེ་འདྲ་སྐྱོ་བོ་དེ་འདྲ་ཁ་ཤས་དེ་སློང་སློང་དེ་ངས་ཁ་ཤས་ད་རུ་ད་རུ་འགྲོ་ལ་དེ་ངས་འོ་ནི་དེ་ལ་བལྟས་མེད་ར། སྤྱིར་བཏང་གི་ད་མི་དེ་སྐྱོ་བོ་དེ་དེ་དངོས་གནས་ཁོ་ར་ད་མི་ཚང་དེ་སྐྱོ་བོ་དེ་དེ་དང་དེ་དེ་བྱས་ནས་ཨ་ནི་ངས་ཀྱི་དེ་སི་སྟེ་གི་ཡོད། ཡིན་ནའི་ངས་བརྙན་ལེན་གྱི་མེད་ལབ་ནས་ཞུ་ཡས་ཡིན། ཚང་མ་ལོ་ལ་འོ་དེ་ད་ཁོ་ཚོ་གི་ག་ལབ་ཀྱི་འདུག་ལབ་ན་ཁྱོད་རང་གིས་མི་སྐྱོ་བོ་དེ་དེ་ལ་སྦྱིན་པ་མང་པོ་བཏང་ན་དཔེ་ཡག་པོ་འདུག་ལབ་ནས་ཡོད། ཨ་ནི་ཨེ་དེ་ལབ་ཀྱི་འདུག་ར། ཡིན་ནའི་ད་ང་དེ་མཇུག་ལ་བསམ་བློ་བཏང་ཡ་ཡིན་ར་ཡ། ད་ལྟ་ད་ང་རང་དེ་ད་ལས་ཀ་མང་པོ་བྱས། ང་རང་གི་ནང་ཅིག་སི་ཊེ་བྱས་བྱས་ནས་ཨ་ནི་དེ་ད་ལས་ཀ་དེ་ཚོ་ཏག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 ་སྒྲུབ་ཐུབ་ཀྱི་མི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་འོ་དེ་འདི་རང་ཞུ་ཡ་ཡིན་ར། ཁ་ཤས་ཀྱིས་ང་ལ་དྲི་བ་དེ་འདྲ་མང་པོ་དཔེ་སླེབས་ཀྱི་འདུག་ང་ལ་དྲི་བ་དཔེ་མང་པོ་སླེབས་འདུག་དངོས་གནས་ར། ད་དེ་སའིཌ་ལ་ཡ་མེ་སེ་ཇི་དཔེ་མང་པོ་སླེབས་འདུག་ར། ཨ་ནི་དྲི་བ་དེ་འདྲ་དཔེ་མང་པོ་སླེབས་འདུག་ད་ཅིག་ཡོད། ད་ཨ་འདི་རོ་ལབ་འདུག་ར། ང་དང་ངའི་ག་ཅིག་འབྲེལ་ལ་ཡ། འབྲེལ་མ་ལབ་འགྲོ་ལབ་འགྲོ་དང་ཨ་ནི་ཡང་ཁྱོ་ག་ལབ་ལབ་འགྲོ་དང་དེ་འདི་སླེབས་འདུག་ར་ཡ། ད་ང་ད་ཁྱོ་ག་ཡ་ལབ་དགོས་རེད། འབྲེལ་བེ་ལབ་དགོས་རེད། ད་མི་ཚང་མ་ལ་ཡ་ནི་ད་ཅིག་ཡོད་ཀྱི་འདུག་ར། ཅིག་ཁ་ལ་བར་ད་ཁ་ཤས་ཀྱིས་འདྲ་མི་འདྲ་ལབ་ད། ཁ་ཤས་ཀྱིས་བི་བི་འགྲོ་དང་ཁ་ཤས་ཀྱིས་ཧོ་པི་འགྲོ་དང་ཁ་འདྲ་མི་འདྲ་ལབ་འདུག་ཡ། ད་ང་ཡ་འདི་མེད་ར། ང་ད་འབྲེལ་རང་ལབ་ཡོད་ར། སྔོན་མ་ནས་འབྲེལ་ལབ་ཡོད་ར། ཡིན་ནའི་ད་ང་སྤྱིར་བཏང་གི་ད་མིང་འདི་འདི་ཏིས་འགྱུར་བ་བཏང་ཐུབ་མི་འདུག་ལབ་ནས་ཞུ་ཡ་ཡིན། ད་ལབ་མཁན་ང་ལ་ལབ་མཁན་ཅིག་ཡོད་ར། འོ་འདི་ལ་ཨ་ནི་ངེད་ཀྱིས་ལབ་ཀྱི་ཡོད་ད་ལབ་ར། ཨ་ནི་འོ་འདི་ང་འབྲེལ་རང་ལབ་པ་ཞིག་ལབ་ན་པ་ཞིག་ཡ། ཨ་ནི་བདེ་བོ་མི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་དུས་ང་ལ་ཨ་ནི་ཅིག་ག་ལབ་ཀྱི་འདུག་ལབ་ན། ཨ་ནི་ཁྱོད་རང་ང་ཅིག་ད་ལབ་སི་ཊོ་རི་སྔོན་མ་ལབ་སི་ཊོ་རི་ཞིག་འདུག་གཙང་མ་གོ་མི་འདུག་ལབ་སྐད་ཆ་འདི་ཡོད། གཙང་མ་ཡིན་དེ་གོ་མི་འདུག་ཨ་ནི་གཅིག་གང་ལ་ད་ཁྱོད་རང་གིས་ལབ་ཕྱེད་ཀ་ལྷག་བཞག་འགྲོ་ལབ་འདུག་ར། འོ་འདི་ལབ་རོགས་བྱེད་ད་ལབ་འདུག་ལབ་སི་ཊོ་རི་ད་ལྟ་ཁྱོད་རང་ག་ཅིག་ཌི་ཊེལ་སྒང་ལ་ཡག་པོ་གོ་ཚོད་མ་སོང་ལབ་འདུག་ར་ཡ། འོ་འདི་ད་ང་ལབ་སི་ཊོ་རི་འདི་ད་ལྟ་ང་ད་ནེག་སི་ཊི་བཤད་དགོས་བསམ་སོང་། ང་ད་ང་5K་ཟིན་འགྲོ་ཡོད་ར་ཡ། ཨ་ནི་སབ་སི་ཀ་རའི་བར་5K་ཟིན་ན་ཨ་ནི་བཤད་དགོས་བསམ་སོང་ར། ཡང་མིན་ན་ང་འབྲེལ་གོང་ཚད་ཅིག་བཤད་ན་སླེབས་ན་འབྲེལ་ང་ཡི་མཉམ་དུ་བྱས་ནས་བཤད་དགོས་བསམ་སོང་ར། ང་ལྟ་གི་ལྟ་གི་བྱས་ད་ཚང་མ་ཡོད་ང་ལ་ཡོད་དྲི་བ་བསྐུར་མཁན་འདི་ཡོད་ཡ། ལན་འདི་མགྱོགས་པོ་སླེབས་ཀྱི་ཡོད་ཐབས་ཤེས་བྱེད་ཀྱི་ཡོད་ལབ་ར། ཨ་ནི་ད་དུས་ཀྱི་ཁྱོད་རང་ཚོས་ཀྱི་ད་དུས་ང་ལ་ཌའུ་ཊི་འདུག་བསམ་ན་ཁྱོད་རང་ཚོས་ཀྱི་ང་ལ་བ་ལ་ཀོ་མེན་ཊི་ནང་ལ་ལབ་ན་འགྲིག་གི་རེད། ཨ་ནི་སའིཌ་ལ་མེ་སེན་ཇར་ནང་ལ་ལབ་ན་འགྲིག་གི་རེད། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཡོད་སའིཌ་ལ་མེ་སེ་ཇི་བཏང་ན་འགྲིག་གི་རེད་ལབ་ནས་ཞུ་ཡ་ར། ད་ལྟ་བར་དུ་ཡོད་དངོས་གནས་ཁོ་རང་ང་ལ་ཡོད་ཨིན་སི་ཊ་གྷ་རམ་ད་ངས་ཀྱི་ཕོ་ལོ་ཝར་ཡོད་ཡོད་ཕར་སི་ར་ཡ། དངོས་གནས་ཁོ་རང་ཁོང་ཚོ་གིས་ང་ལ་སའིཌ་ལ་མེ་སེ་ཇི་དཔེ་མང་པོ་སླེབས། ད་དུས་སླེབས་ན་ཡང་འགྲིག་གི་རེད་ལབ་ངས་ལན་རྒྱག་རྒྱག་གི་ཡོད་ར་ཡ། ཨ་ནི་ཁྱོད་ཚོ་གིས་ང་ལ་དྲི་བ་ཡི་དེ་བསྐུར་རྒྱུ་དེ་ཨ་ནི་ངས་ཀྱིས་ལན་དེ་རྒྱག་རྐྱང་བྱེད་དགོས་ལབ་ར། ཨ་ནི་ད་དུས་ཁྱོད་ཚོ་གིས་ད་ཌའུ་ཊི་དེ་མང་པོ་ཡོད་ན་ཨ་ནི་ང་ལ་ལབ་ན་འགྲིག་གི་རེད་ལབ་ར། ཨ་ནི་ད་ ད་ད་ལྟ་གལ་སྲིད་ངེད་ཀྱི་ཡ་བརྙན་འདི་མགྱོགས་པོ་མགྱོགས་པོ་ད་སྔོན་མ་ཡིན་ན་ངས་ཧབ་ཏ་གཅིག་ནང་ཚར་གཉིས་གསུམ་ས་བླུག་གོ་ར་ཡ། ད་ངས་ང་ཅི་བརྙན་འདི་ཨ་ནི་ད་ཏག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 ་བླུག་མ་ཐུབ་ན་ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུ་ལབ་ར། ག་ཅི་ལབ་ན་ད་ང་ད་བདེ་བོ་བདེ་རྐྱང་ཡིན་ར་ཡ། ང་ད་བདེ་བོ་བདེ་རྐྱང་ཡིན་ལབ་ར། ཨ་ནི་ད་ལྟ་ང་རང་ཚོ་ལས་ཀ་མང་པོ་བྱས་ནས་ཨ་ནི་ང་འདི་བཞིན་དུས་ཚོད་ཁར་གི་འདུག་ཨ་ནི་ཚང་མ་ལོ་ལ་ད་ལྟ་ངས་ཨ་ཅི་ད་གདོང་པ་མཐོང་ནས་ཚང་མ་དགའ་ཡོད་ཀྱི་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པར་ཤོག་ཚང་མ་ལོ་ལ་ལྕགས་པོ་བྱེད་ལབ་ཡ་ར། ད་ལྟ་ནད་རིམས་འདི་ད་མང་འགྲོ་དང་ཐར་ཌི་ཝེབ་ལ་ད་སླེབས་འགྲོ་ལེ་འདུག་ཡ། འོ་འདི་ཚང་མ་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། ག་པར་འགྲོ་ན་པས་ཁ་རས་འདི་ཚོ་བཏགས། ཁ་རས་གཉིས་གཉིས་བཏགས་ལབ་ནས་ཞུ་ཡ་ར། ཨ་ནི་ལག་པ་འདི་ཚོ་ཡང་སེ་ཡང་སེ་བཀྲུ་རོགས་བྱེད་ལབ་ནས་ཞུ་ཡ་ར། ཨ་ནི་དཔེ་ལྕགས་པོ་བྱེད་རོགས་བྱེད། ད་ལྟ་འདི་ན་ཚ་དཔེ་དངོས་གནས་ཁོ་རང་དཔེ་ཉེན་ཁ་ཚ་བོ་འདུག་ར། འོ་འདི་ན་ཚ་འདི་དཔེ་མང་རུ་འགྲོ་གི་འདུག་ར། འོ་འདི་གི་ཡ་ད་ཁྱོད་རང་ཚོ་ཚང་མ་ལྕགས་པོ་བྱེད་ལབ་ནས་ཞུ་ཡ་ཡིན། ཇུ་ལ། གཞུག་མ་གི་བརྙན་ཐུང་འདི་ལ་མཇལ་ཡོང་། ཚང་མ་ལོ་ལ་བའི།